ཐ་ན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་བྱས་པའི་རྒྱ་རིགས་ཀྱི་ལས་དོན་དང་འབྲེལ་བའི་ཟབ་སྦྱོང་དང་བགྲོ་གླེང་གཏན་འབེབས་ག་རེ་བྱུང་བ་དང་། རྒྱ་རིགས་ལ་འབྲེལ་མཐུད་བཟོ་དགོས་པའི་དགོས་པ་རྒྱུ་མཚན་དང་། འབྲེལ་ལམ་བཟོས་ཏེ་དམིགས་ཚད་ག་འདྲ་ཞིག་ལ་སླེབས་དགོས་པའི་གཏན་འབེབས་ག་རེ་ཡོད་པ། ཡང་དེ་བཞིན་དུ་འབྲེལ་ལམ་དེ་ཇི་ལྟར་བཟོ་དགོས་པ་བཅས་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་ཐད་ནས་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་གནས་སྡོད་པ་བླ་མ་སྐྱབས་ལགས་གདན་འདྲེན་ཞུས་ཡོད། བླ་མ་སྐྱབས་ལགས་ནི་དེ་སྔོན་བོད་ནང་དུ་སྲིད་ཁྲིམས་ཀྱི་དགེ་རྒན་གནང་མྱོང་བ་དང་། ད་ལྟ་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་གྱི་རྒྱ་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་གཞོན་པ་གི་ལས་འགན་དེ་གནང་བཞིན་པ་རེད། ཡང་དེ་བཞིན་དུ་ཟབ་སྦྱོང་དེ་གི་སྟེང་དུ་གཏམ་བཤད་གནང་མཁན་བྱང་ཨ་རིའི་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་གི་འཕྲིན་གཏོང་ཁང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ་ཡ། བཀྲ་ཤིས་བདེ་ལེགས། ལགས་སོ། ཀུན་དགའ་ལགས། དང་པོ་དེ་ད་ཕྱི་ཟླ་11པའི་ཟླ་སྟོད་འདི་ལ་བཞུགས་སྒར་རྡ་རམ་ས་ལ་ནས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ད་རྒྱ་རིགས་ལ་འབྲེལ་མཐུད་བྱེད་དགོས་པའི་ཚོགས་འདུ་ཞིག་ཐེངས་བཞི་བ་ཞིག་ཚོགས་འདུག་བ། ལགས། ཚོགས་འདུ་དེ་གི་ཅིག་ནང་དོན་དང་དེ་བརྗོད་བྱ་ག་རེ་ཡིན་པ་དེ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ལགས་ལགས། ད་ཚོགས་འདུ་འདི་ད་རེས་ཐེངས་བཞི་པ་རེད། ཕྱི་འབྲེལ་ལས་ཁུངས་ནས་གོ་སྒྲིག་གནང་བྱས། ད་འདི་ཚོགས་དགོས་ཡ་དང་ནང་དོན་གཙོ་བོ་འདི་ག་རེ་རེད་ཟེར་ན། ད་རྒྱ་མི་རིགས་ལ་ཡ་འབྲེལ་བ་བྱས་ནས་བོད་དོན་གོ་རྟོགས་སྤེལ་ཡ་ཞིག་ཡོད་རེད་པ། ད་འདི་ག་རེ་རེད་ཟེར་ན་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཆགས་ཏེ་ཕྱི་ལོ་2009ནས་བྱས་བྱས། ག་རེ་ཟེར་ན་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་ནང་ལ་རྒྱ་རིགས་འབྲེལ་མཐུད་པ་བསྐོ་བཞག་གནང་ཡ་ནས་མཚོན་པ་ཅིག་གིས། འོ་དེ་འདྲ་ཡིན་དུས་ད་འདི་བྱེད་དུས་ང་ཚོའི་ལས་ཀ་ཟེར་ཡ་དེ་ལ་ཡ་ག་རེ་ཟེར་ན་གྲུབ་འབྲས་ཐོན་པ་ལ་ཡ་མཐའ་ས་ཁེལ་ཡོད་མ་རེད་པ། དེ་འདྲ་ཡིན་དུས་ཨ་ནི་རྒྱ་རིགས་འབྲེལ་མཐུད་ཀྱི་ནང་ལོགས་ལ་ཡ་ལས་ཀ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཨ་ནི་འཕྲད་པའི་དཀའ་ངལ་རེད་པ་ག་རེ་ག་རེ་ཡོད་རེད། ཨ་ནི་ད་ག་ནང་ད་འཕྲད་པའི་དཀའ་ངལ་དེ་ག་ལ་ཡ་ང་ཚོ་ག་འདྲས་སེ་གདོང་ལེན་བྱེད་དགོས་ཀྱི་རེད། ཨ་ནི་རྒྱ་རིགས་འབྲེལ་མཐུད་ཀྱི་ལས་དོན་དེ་ང་ཚོས་ག་འདྲས་བྱས་ནས་ཡར་མདུན་སྐྱོད་བྱེད་ཐུབ་དགོས་ཀྱི་རེད། ཨ་ནི་འདིའི་ནང་ལོགས་ལ་ཡ་རྒྱ་རིགས་འབྲེལ་མཐུད་པ་ཙམ་མ་ཡིན་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ལྷག་པར་དུ་སློབ་གྲྭ་ཁག་ནང་ལ་ཡོད་པའི་རྒྱ་སྐད་ཤེས་མཁན་ཚོས་ཨ་ནི་འདིའི་ཐོག་ལ་ཡ་འབད་བརྩོན་རབ་ག་འདྲས་གནང་དགོས་ཀྱི་རེད། ཨ་ནི་འདི་འབད་བརྩོན་གནང་བའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་དཀའ་ངལ་འཕྲད་དུས་ག་འདྲས་སེ་གདོང་ལེན་བྱེད་དགོས་རེད། ད་འདི་གས་འདི་ད་རེས་རྒྱ་རིགས་ལས་དོན་ཚོགས་ཡག་གི་དགོས་དམིགས་གཙོ་བོ་ཅིག་ཡོད་རེད་པ། དགོས་དམིགས་གཙོ་བོ་དང་ནང་དོན་རབ་འདི་འོ་འདི་ཆགས་བསྡད་ཡོད། ལགས་སོ། ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཅིག་ཆགས་ཡོད་ན། ད་ཀུན་དགའ་བཀྲ་ཤིས་རང་ནང་བཞིན་འདི་ཁེ་ཅིག་དོན་གཅོད་ཁང་གི་ནང་ན་འབྲེལ་མཐུད་ཀྱི་ལས་ཀ་ཆེད་དུ་ལས་མཁན་ད་ལྟ་མི་ག་ཚོད་ཅིག་ཡོད་ན། ལགས་རེད། ད་ད་ལྟ་འདི་ཡོད་རེད། ང་ཚོ་རྒྱ་རིགས་འབྲེལ་མཐུད་པ་གཞུང་རང་ནས་བསྐོ་བཞག་གནང་བཞག་པ་འདི་གསུམ་ཡོད་རེད། གཅིག་འདི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནང་ལ་བྱས། ཨ་ནི་གཅིག་འདི་ཡོ་རོབ་ཁུལ་ལ་ཡ་འབྲེལ་བ་གནང་མཁན་ད་ལྟ་ང་ཚོ་སུད་སི་སྐུ་ཚབ་དོན་གཅོད་ཁང་ནང་བློ་བཟང་ཉི་མ་ལགས་བྱས། ཨ་ནི་གཅིག་འདི་ད་ལྟ་ཕ་གིའི་ཨོ་སི་ཁྲེ་ལི་ཡ་སྐུ་ཚབ་དོན་གཅོད་ཁང་ནང་ལ་ཡ་བྱས་བྱས་རྒྱ་རིགས་འབྲེལ་མཐུད་པ་བསྐོ་བཞག་གནང་བཞག་པ་ད་ལྟ་བར་དུ་གསུམ་ཡོད་རེད། ལགས་སོ། ལགས་སོ། བླ་མ་སྐྱབས་ལགས། ད་ཐེངས་ལ་དེ་ཟབ་སྦྱོང་གི་སྒང་ང་ད་དམིགས་བསལ་གྱི་གཏམ་བཤད་གནང་ཡ་དང་ཁོ་རང་ཚོ་ཟབ་སྦྱོང་སྤྲད་ཡ་གི་ཆེད་དུ་ཅིག་ཡིན་ཙང་། ད་ཐེངས་ཀྱི་ད་ཟབ་སྦྱོང་དེ་ཐེངས་དང་པོ་དེ་ཆགས་ཀྱི་ཡོད་ཙང་ཅིག་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ག་ཚོད་ཅིག་འདུག་ཡང་ཁོ་རང་ཚོ་ཅིག་ད་ག་རེ་ཅིག་སློབ་སྦྱོང་གི་གནས་སྟངས་ཡིན་ན་ཅིག་དེ་ག་འདྲ་ཅིག་རེད་འདུག་ད་རྩ་བའི་ཟབ་སྦྱོང་གི་ནང་ཞུགས་མཁན་དེ་ཚོ་ཡག་པོ་འདུག་བསམ་གྱི་འདུག་ད་རྒྱུ་མཚན་ག་རེ་ཟེར་ན། ཏཱ་ལའི་བླ་མ་མཐོ་སློབ་ཀྱི་མི་ཕལ་ཆེར་10ཡས་མས་ཅིག་འདུག་དེ་ནས་རྒྱན་ཡིག་གི་ད་འདི་འབུམ་རམས་པ་འདོན་གོ་ནོ་དེ་མོ་མི་དྲུག་བདུན་ཅིག་འདུག་དེ་ནས་ཨ་མི་རི་ཀ་ནས་ཁ་ཤས་ཅིག་ཡོད་རེད། ཨ་ནི་ཡོ་རོབ་ནས་གཅིག་འདུག་ཐའེ་ཝན་ནས་མི་གཉིས། ད་དེ་འདི་ཙམ་པ་ཁོ་ཚོ་ཅིག་དོ་སྣང་ལ་ཀི་ར་དོ་སྣང་བྱེད་གི་འདུག་ལྷག་པར་དུ་རྒྱན་ཡིག་གི་ནང་ན་ཡོད་ཉོ་དེ་ཚོ་གི་ད་ཁོ་ཚོ་ལས་ཀ་མང་ཆེ་ཤོས་དེ་རྒྱ་ནག་གི་ཕྱོགས་ཉམས་ཞིབ་བྱེད་ཡ། དེ་འདི་ཙམ་པ་ཡང་ཅིག་ཁོ་ཚོ་ཅིག་དྲི་བ་དྲིས་ལན་བྱེད་སྟངས་དང་དོ་སྣང་སྤྲོད་སྟངས་དང་དེ་གི་ལ་ཀའི་མ་འོངས་པ་ན་ཅིག་ཉམས་མྱོང་གང་ལ་གང་འཚམ་ཅིག་བསགས་པ་ཡིན་ན་ཏན་ཏན་ཅིག་ཕན་ས་རེད་ཟེར་ནོ་དེ་འདྲའི་ཚོར་བ་འདྲ་བོ་ཅིག་སྤྲད་སོང་། རྒྱན་ཡིག་ཟེར་ན་ད་ཅིག་ན་བོད་ནང་གི་ལྟ་མཁན་མང་པོ་ཅིག་གིས་ད་ཧ་གོ་གི་མ་རེད། རྒྱ་གར་གི་ནང་གི་སློབ་གྲྭ་ཆེན་མོ། ཨོ་རེད། འདི་ནེ་རུ་གི་སློབ་གྲྭ་ཆེན་མོ། སྐད་གྲགས་ཅན་ཞིག་རེད་བ། སྐད་གྲགས་ཆེན་མོ་ཅིག་རེད། ཨོ་ལགས་སོ། ལགས་སོ། ད་ཀུན་དགའ་ལགས། ད་ཐེངས་ཀྱི་ཟབ་སྦྱོང་འདི་ལ་ཕེབས་མཁན་གྱི་ད་ཅིག་ད་སློབ་ཕྲུག་ཟེར་ན་ཟབ་སྦྱོང་ནང་མཉམ་ཞུགས་བྱ་མཁན་དེ་ཚོ་ཡང་ཅིག་ག་འདྲ་བྱས་ནས་འདེམས་ཐོན་བྱུང་བ་ཅིག་ཡིན་ན། ལགས་རེད། ད་འདི་གོ་སྒྲིག་གནང་མཁན་འདི་ཕྱི་འབྲེལ་ལས་ཁུངས་རེད། ཕྱི་འབྲེལ་ལས་ཁུངས་བྱས་བྱས་ད་ལྟ་བར་དུ་ཐེངས་བཞི་ཚོགས་པ་རེད། ད་ང་ཐེངས་བཞི་ཆར་ནང་ལ་ཡ་ཚོགས་འདུ་ཡོད་རེད། ལས་ཀའི་ངོ་བོའི་ཆ་ནས། རེད། དེ་འདྲ་ཡིན་དུས་ཨ་ནི་ཐེངས་དང་པོ་ལས་གཉིས་པ་མི་མང་། གཉིས་པ་ལས་གསུམ་པ་མང་། ཨ་ནི་ད་རེས་འདི་ད་ལྟ་བླ་མ་སྐྱབས་ལགས་གསུངས་ནང་ལྟར་མི་མང་ཤོས་བྱས་ཁྱོན་བསྡོམས་མི་35ཙམ་ཞིག་འདུག་ད་འདིའི་ཚོགས་འདུ་འདིའི་ནང་ལ་ཡ་གྲུབ་ཆ་དེ་ག་རེ་རེད་ཟེར་ན། ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་ལ་ཡོད་པའི་རྒྱ་རིགས་འབྲེལ་མཐུད་པ་དེ་གས་བྱས། ཨ་ནི་འདིའི་སྒང་ལ་ཡང་ཐའེ་ཝན་སྐུ་ཚབ་དོན་གཅོད་བྱས། ཨ་ནི་འདིའི་ནང་གི་རྒྱ་རིགས་ཀྱི་ཕྱག་ལས་གནང་མཁན་བྱས། ཨ་ནི་འདིའི་ནང་ནས་ཡོ་རོབ་ཁུལ་ནས་ཡིན་པ། ཨ་ནི་ཕྱི་འབྲེལ་རྒྱ་ཡིག་སྡེ་ཚན་གྱི་རྒྱ་རིགས་འབྲེལ་མཐུད་གནང་མཁན་གྱི་ལས་བྱེད་ཚོ། ཨ་ནི་ད་རེས་འདིའི་ནང་ལ་ཡང་ད་ལྟ་ལྡི་ལི་ལ་ཡོད་པའི་ནེ་རུ་གཙུག་ལག་སློབ་གཉེར་ཁང་གི་རྒྱ་སྐད་དེ་ཤེས་བསྡད་པའམ། ཡང་ན་ནམ་རྒྱུན་ནས་རྒྱ་རིགས་སློབ་ཕྲུག་ལ་ཡང་འབྲེལ་བ་ཡོད་བསྡད་མཁན་གྱི་སློབ་ཕྲུག་ཨ་ནི་ད་ལྟ་མི་སྒེར་རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་ནང་ལ་ཡོད་པའི་༸གོང་ས་ཏཱ་ལའི་བླ་མ་མཆོག་གི་མཐོ་སློབ་ ནང་ལོགས་ཀྱི་སྤུ་གུ་བྱས་བྱས་ཁྱོན་བསྡོམས་མི་35ཙམ་ཅིག་ད་རེས་འདི་ནང་ལ་ཡ་ཚོགས་འདུ་ནང་ཡ་སླེབས་ཤག་རེད། བྱས་ད་ཚོགས་འདུའི་ནང་ལ་ཡོང་དུས་སློབ་ཕྲུག་ཚོས་ཅིག་དྲི་བ་བཏོན་སྟངས་རེད། ཚོགས་འདུ་ཉི་མ་གསུམ་ཚོགས་པ་རེད། སྤྱི་ཟླ་11པའི་ཚེས་11 12། 9 10 11བྱས། ཚེས་པ་12ཉིན་ཀ་དེ་ལ་ཡ་ཨ་ནི་ང་ཚོས་དེ་ལ་མ་ཟབ་སྦྱོང་སྤྲད་པ་རེད། སྤུ་གུ་ཚོ་ལ་དབུ་མའི་ལམ་གྱི་སྐོར། མི་རིགས་ས་གནས་རང་སྐྱོང་གི་སྐོར། རྒྱ་ནག་གི་གནས་སྟངས་སྐོར། དེ་གས་བྱེད་དུས་སྤུ་གུ་ཚོའི་དོ་སྣང་བྱེད་སྟངས་དེ་ཚོ་ལ་ཡ་བལྟས་ཡོང་དུས་ཧ་ལས་པའི་ཕན་ཐོགས་ཆེན་པོ་བྱུང་སོང་ཞེས་ཁོ་ཚོ་ལ་བསམ་ཚུལ་དེ་འདྲ་བྱུང་ཤག་རེད། བྱས་ཙང་འདི་མ་འོངས་པ་ལ་ཁོ་ཚོས་འབྲེལ་བ་བྱེད་པའི་སྐབས་ལ་ཡ་རྒྱ་རིགས་འབྲེལ་བ་བྱེད་དུས་ད་ག་རེ་ལབ་དགོས་རེད་ཟེར་ཆོག་གནད་འགག་ཆེ་ཤོས་དེ། ཁ་སང་རྒྱ་རིགས་ཀྱིས་ཚུར་ལབ་ཡོང་གི་རེད་པ། ང་སྔོན་མ་ཁྱེད་རང་བོད་ལ་འགྲོ་མྱོང་ངས། ང་འགྲོ་མ་མྱོང་ཟེར་ལ། ང་ན་ནིང་བོད་ལ་ཕྱིན། བོད་ལ་ཡ་སྐྱིད་ཐག་ཆོད་འདུག་ལུང་པ་སྐྱིད་པོ་འདུག་ཟེར་འདི་ལབ་ཀྱི་རེད་པ། ད་འདི་ཡིན་དུས་བོད་ལ་འགྲོ་མ་མྱོང་བ་ཡིན་ན་ཡང་ང་ཚོའི་ད་ལྟའི་བོད་ནང་གི་གནས་སྟངས་ག་རེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་ག་རེ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་ག་རེ་རེད། འདི་གས་ལ་ཡ་བལྟས་པ་ཡིན་ན། ཨ་ནི་བོད་མིའི་འཐབ་རྩོད་བྱེད་ཡ་དེ་རྒྱ་མི་རིགས་ལ་ངོ་རྒོལ་མིན་པ། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་འདི་ལ་མི་འདོད་པ་ཡིན་པ་དེ་རྒྱ་རིགས་ཀྱི་བསམ་བློའི་ནང་གོ་རྟོགས་སྤྲད་ཐུབ་ཡ་དེ་སྔོན་ལ་ཡ་སོ་སོའི་ཀླད་པའི་ནང་ལ་རྒྱུ་ཆ་ཏོག་ཙམ་དགོས་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་རེས་ཀྱི་ཚོགས་འདུ་དེ་བརྒྱུད་ནས་བལྟས་ཡོང་དུས་ཏན་ཏན་གྱི་ཕན་ཐོགས་བྱུང་སོང་བསམ་ས་རེད་དྲན་ཡོད། རེད། བླ་མ་ལྕགས་ལགས། ད་ཐེངས་ཅིག་ད་སྦྱོང་བརྡར་བྱས་ནས་ཁོ་རང་ཚོ་ཅིག་ད་སྲིད་ཁྲིམས་ཀྱི་སྐོར་ནས་གཏམ་བཤད་བྱས་པའི་སྐབས་སུ་དྲི་བ་དྲིས་ལན་འདྲ་མང་པོ་ཞིག་བྱུང་ཡོད་ཀྱི་རེད། ཁྱོད་བག་ཆགས་ག་འདྲ་བྱུང་ན། ཁོ་རང་ཚོ་ཅིག་རྒྱ་ནག་ལ་ངོས་འཛིན་བྱེད་པའི་ཚད་དང་ཡང་ཅིག་རྒྱ་ནག་ལ་གོ་རྟོགས་ཀྱི་ཚད་དེ་ག་འདྲ་ཞིག་ན་འདུག་ད་རྩ་བའི་རྒྱ་ནག་གི་ཅིག་གོ་རྟོགས་ཀྱི་ཚད་དེ་ད་ཅིག་རིམ་པ་འདྲ་མོ་མ་འདྲ་བ་རེད་བསམ་གྱི་འདུག་ད་ནེ་རུ་གི་གཙུག་ལག་སློབ་གྲྭ་ཆེན་མོ་ནང་གི་འབུམ་རམས་པ་དེ་ཚོ་ཅིག་གཏིང་ཟབ་པོ་འདྲ་བོ་ཡོད་ས་རེད་བསམ་གྱི་འདུག་ཁོ་ཚོ་ཁ་ཤས་ཀྱི་ཆེད་ལས་དེ་ད་ཁོ་ཚོ་རྒྱ་ནག་གི་ཕྱོགས་ཉམས་ཞིབ་བྱེད་གི་ཡོད་དུས་ཙམ་པ། དྲི་བ་བཏང་སྟངས་ར་དེ་གི་ལ་གི་བལྟས་ཡོང་དུས། ཨོ་ཁོ་རྒྱ་ནག་གི་སྐོར་གང་ལ་གང་འཚམ་ཤེས་བྱ་དེ་མོ་ཚོར་བ་སྤྲད་གི་འདུག་ད་ཡང་ཁ་ཤས་དམིགས་བསལ་གྱི་ཅིག་ད་རྒྱ་ཡིག་རྒྱ་སྐད་གང་ལ་གང་འཚམ་ཤེས་གི་ཡོད་པ་དང་། དམིགས་བསལ་གྱི་ཅིག་ཧ་ལས་པའི་དོ་སྣང་དེ་འདྲས་མེད་པ་དེ་འདྲས་ར་མཐོང་བསྡད་གི་འདུག་ད་ཡིན་ན་རྩ་བའི་ཁོ་ཚོ་ད་ཐེངས་གི་སློབ་མ་གི་ཡོང་ཁུངས་དེ་ར་མ་འདྲ་བ་ཡིན་དུས་ཙམ་པ། སློབ་སྦྱོང་གི་གནས་རིམ་ར་མ་འདྲ་བ་རེད། དེ་ཡིན་དུས་ཙམ་པ་སོ་སོ་གི་ཅིག་ས་ཁོངས་དང་འདི་གི་ཆ་ནས་བལྟས་ཡོང་ན། ད་ཐེངས་གི་འདི་འདྲའི་ཚོགས་འདུ་རྒྱུག་གི་རྒྱུག་གི་ཕྱིན་པ་ཡིན་ན། མ་འོངས་པ་ན་ཅིག་ཆུང་ཤོས་པ་དེ་ཚོ་གི་རྒྱ་ནག་གི་ཕྱོགས་ཅིག་སྐད་ཆ་བཤད་སྟངས་དང་། རྒྱ་ནག་གི་ཕྱོགས་འབྲེལ་ལམ་བྱེད་སྟངས་དང་། ད་ལྟ་གོང་གི་གསུངས་པ་ནང་བཞིན་རེད། ད་ཅིག་ལན་རྒྱག་སྟངས་གང་གི་ཆ་ནས་རིམ་པས་བཞིན་ད་ཁོ་ཚོ་ཅིག་ཡར་རྒྱས་འགྲོ་བ་གི་ཐབས་ལམ་ཅིག་དང་ཡར་རྒྱས་འགྲོ་བ་གི་རེ་བ་ཅིག་ཏན་ཏན་མཐོང་གི་འདུག་རེད། ད་ད་ཐེངས་ཀྱི་ཚོགས་འདུ་སྟེང་གི་བརྗོད་བྱ་གཙོ་བོ་ཅིག་རྒྱ་རིགས་ལ་འབྲེལ་མཐུད་བྱ་དགོས་པའི་དགོས་པ་རྒྱུ་མཚན་རེད་འདུག་བ། ད་ཐེངས་ཟབ་སྦྱོང་ལ་མཉམ་ཞུགས་གནང་མཁན་འདི་ཚོ་ཅིག་ད་ཡིན་གཅིག་མིན་གཅིག་རྒྱ་རིགས་དང་འབྲེལ་བ་བྱེད་དགོས་ཀྱི་རེད། ད་འབྲེལ་བ་བྱེད་ཡ་གི་དགོས་པ་རྒྱུ་མཚན་ཆེན་པོ་འདུག་ཟེར་བས། དེ་གའི་སྒང་ན་ཅིག་ཡང་ཚོར་བ་འདྲ་མི་འདྲ་མང་པོ་ཞིག་ཡོད་ཀྱི་རེད་བསམ་གྱི་འདུག་དེའི་སྐོར་འདྲ་ཅིག་སོ་སོ་གི་སེམས་ཀྱི་དམ་བཅའ་ག་འདྲ་ཞིག་འདུག་ད་ཚོགས་འདུ་དངོས་གཞི་ཉི་མ་གསུམ་བྱས། དེ་ནས་ཅིག་ད་ཟབ་སྦྱོང་ཟེར་ན་མ་སོང་ན་ཉི་མ་གཅིག་བྱས། དེ་རྗེས་ལ་འོང་ནས་ཉི་མ་མཐའ་མ་དེ་ངས་སྤུ་གུ་ལྔ་དྲུག་ཅིག་ག་སྐད་ཆ་བཤད་པ་ཡིན། ད་ཚོར་བ་འདྲ་བོ་ག་འདྲ་བྱུང་སོང་ཟེར་དུས་ཙམ་པ། ད་ད་ཐེངས་ཚོགས་འདུ་འདི་བརྒྱུད་ནས་ཅིག་རྒྱ་གི་ཕྱོགས་ཅིག་མ་གོ་མཁན་དང་མ་ཤེས་མཁན་དེ་འདྲའི་དམིགས་བསལ་གྱི་ཅིག་གསལ་བོ་འདྲ་བོ་དེ་འདྲའི་གང་ལ་གང་འཚམ་ཆགས་སོང་། ད་མ་འོངས་པ་ན་ཡིན་ན་རྒྱ་མིའི་ཕྱོགས་ལ་ལས་ཀ་ཅིག་བྱེད་དགོས་ཀྱི་འདུག་ཟེར་ཡ་གི་སེམས་ཤུགས་ཏན་ཏན་འདུག་ལྷག་པར་དུ་ད་ད་ཐེངས་ཀྱི་དེའི་ལས་ཀ་ནས་མ་འོངས་པ་ན་ད་ཐེངས་ཀྱི་ཚོགས་ཞུགས་བྱས་ཡོད་མཁན་དེ་ཚོ་ཡང་བསྐྱར་མ་འོངས་པ་ན་སྐབས་ལྔ་པ་གི་ལས་ཀ་ཞུགས་ཐུབ་ཡ་གི་ཅིག་རེ་བ་འདྲ་མོ་ར་རྒྱག་གི་ཡོད་རེད། དེ་དུས་ཙམ་པ་སོ་སོ་གི་ཅིག་རྒྱ་ཕྱོགས་ལ་འབྲེལ་བ་བྱས་ནས་འབྲས་བུ་གང་ལ་གང་འཚམ་ཅིག་བསྟན་ཡ་ཡོད་པ་དེ་འདྲའི་ཅིག་ཁས་ཡོང་ཡ་གི་རེ་བ་ཡོད། ཁ་ཤས་ཅིག་ག་དེ་འདྲའི་སེམས་ཤུགས་འདྲ་བོ་འཕར་བསྡད་ཤག་དེ་དུས་ཙམ་པས་ཅིག་ཁོ་ཚོ་གི་ཅིག་གནས་སྟངས་ར། ཅིག་དོ་སྣང་བྱེད་སྟངས་ར་ཕྱོགས་གང་ཐད་ནས་བལྟས་ཡོང་དུས་ཙམ་པ། ཨོ་ཅིག་ཡག་པོ་ཆགས་ས་རེད་ཟེར་གི་དེ་འདྲའི་ཚོར་བ་འདྲ་བོ་ཅིག་སྤྲད་སོང་། ལགས་སོ། ད་ཀུན་དགའ་ལགས། ད་ཐེངས་ཀྱི་ཟབ་སྦྱོང་ཐེངས་དང་པོ་ནང་ང་མཉམ་ཞུགས་གནང་མཁན་འདི་ཚོ་ཞིག་ཡང་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཤད་ན་ད་མ་འོངས་པ་ན་ལས་ཀ་བྱ་མཁན་དེ་གསོ་སྐྱོང་བྱ་ཡ་དང་འདེམས་སྒྲུག་བྱེད་ས་གི་ཁུངས་གཙོ་བོ་ཞིག་ཡིན་གྱི་རེད་བ། ལགས་རེད། ད་དེ་དཔེར་ན་ང་ཚོ་ཨ་རི་ནས་ཆ་བཞག་པ་ཡིན་ན་མི་བཞི་ཅིག་ཁྲིད་ཤོག་གསུངས་པ་རེད། ད་མི་བཞི་དེའི་ནང་ལ་ཡང་ང་ཚོས་ག་རེ་ཟེར་ན། ད་རྒྱ་རིགས་ལ་ཡང་དཔེར་ན་རྒྱ་སྐད་མཁྱེན་དེ་དཔེར་ན་བླ་མ་སྐྱབས་ལགས་སུ་འདྲ་ཞིག་ནི་རྒྱ་སྐད་མཁྱེན་གྱི་ཡོད་རེད། དེའི་ནང་ནས་ཅིག་རྒྱ་རིགས་ལ་ཡང་འབྲེལ་བ་བྱས་ནམ་རྒྱུན་ནས་ཁོ་རང་དབྱིངས་ཡོད་རེད། ད་ག་ནང་ད་བོད་རྒྱ་མཐུན་ཚོགས་ཀྱི་ད་ལྟ་ལས་འགན་བཅས་ཡོད་དུས་ང་ཚོས་གཅིག་བླ་མ་སྐྱབས་ལགས་གདན་འདྲེན་ཞུས། གཉིས་པ་འདི་ང་ཚོས་ག་རེ་ཟེར་མི་ནི་སོ་ཊ་ནས་ང་ཚོས་ག་རེ་ཟེར་གཞོན་སྐྱེས་གསུམ། དེ་ནང་ནས་གཅིག་གཉིས་ཀྱིས་རྒྱ་སྐད་རོབ་ཙམ་རོབ་ཙམ་ཤེས་བསྡད་པ། གཞན་དག་དེ་གས་འདི་ག་རེ་ཟེར་ན་ཁོང་ཚོ་ལོ་ཁ་ཤས་ཀྱི་སྔོན་ནས་དབུ་མའི་ལམ་གྱི་གཞོན་ནུ་ཟེར་བཙུགས་པ་རེད། དེ་ཡིན་དུས་དེ་གཙོ་བོ་དེ་ཁོང་ཚང་མ་ད་ལྟ་ག་རེ་ཟེར་ན་སློབ་གྲྭར་སློབ་སྦྱོང་བྱེད་བཞིན་པ་དེ་འདྲ་རེད། དེ་འདྲ་ཡིན་དུས་ ཁོ་ཚོས་རྒྱ་རིགས་ལ་འབྲེལ་བ་བྱེད་དུས་མ་འོངས་པ་ལ་ཡ་སྐད་བཤད་ལ་ཡ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གི། ད་ཁ་སང་ཁ་ཉིན་དེ་པ་དྲ་རྒྱའི་ནང་བྲིས་ཡ་བྱས་ན་དབུ་མའི་ལམ་གྱི་གཞོན་ནུ་ཟེར་དེ་ཉེ་ཆར་བཙུགས་པ་རེད། དོན་གཅོད་གསར་པས་བཙུགས་བྱས་འདི་ག་རེ་རེད་ཟེར་ན་ཅིག་རང་བཙན་རྩོད་མཁན་ལ་ཁ་གཏད་བཅག་འདི་དེ་ཚོ་གང་གི་དཀྲོག་གཏམ་རེད། རེད། འདི་ག་རེ་རེད་ཟེར་ན་ལོ་ཁ་ཤས་ཀྱི་སྔོན་ནས་བཙུགས་པ་རེད། ག་རེ་ཟེར་ན་དོན་གཅོད་གསར་པ་འདི་པ་མ་ཕེབས་གོང་ནས་འདི་བཙུགས་བཞག་རྒྱུ་རེད། གཅིག་རེད། ཨ་ནི་ད་རེས་འདིའི་ནང་ལ་ཡ་ད་ལྟ་འདི་ཡོ་རོབ་ནས་བོད་པ་ཕེབས་ཤག་ཨ་ནི་ཏཱ་ལའི་བླ་མའི་མཐོ་སློབ། ཨ་ནི་ཐའེ་ཝན། དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཡ་ད་ལྟ་པད་མ་རྡོ་རྗེ་ལགས་བཀའ་འདྲི་གནང་ཡ་འབྱོར་བ། མ་འོངས་པ་ལ་སོ་སོ་སོའི་ས་ཆར་ལོག་ཚར་ནས་ད་དཔེར་ན་ད་ལྟ་འདི་ནེ་རུ་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ད་རེས་ཚོགས་འདུར་ཕེབས་མཁན་དེ་ག་ཡིན་ན། ད་དཔེར་ན་ཚོགས་འདུར་མར་ཕེབས་ནས་གཅིག་བྱས་ན་ཁ་སང་ཁ་ཉིན་ད་རྒྱ་རིགས་འདི་ཕལ་ཆེར་ཐུག་འཕྲད་བྱུང་ཡོད་ཀྱི་རེད་བ། ད་ཐུག་འཕྲད་བྱུང་ཡོད་རེད། དེ་ལས་ད་ཐུག་འཕྲད་བྱུང་ཡོང་དུས་ཁ་སང་ང་ཚོ་ཚོགས་འདུ་ལ་བཀའ་མོལ་བྱུང་བ་རེད། ག་རེ་ཟེར་ན། རྒྱ་རིགས་གཞོན་སྐྱེས་ཚོས་ལྷག་པར་དུ་བོད་དངོས་ཡོད་གནས་ཚུལ་ཤེས་ཀྱི་མ་རེད། ཁོང་ཚོ་ག་རེ་རེད་ཟེར་ན། ལོ་མང་པོ་ཅིག་གུང་ཁྲན་ཏང་གི་དྲིལ་བསྒྲགས་འོག་ལ་ཡ་འཚར་ལོངས་བྱུང་བསྡད་དུས། གཅིག་ནས་བོད་ཀྱི་གནས་ཚུལ་དེ་ང་དང་འབྲེལ་བ་མི་འདུག་ཟེར་ཡ་གཅིག་གཉིས་ནས་ག་རེ་རེད་ཟེར་ན་དངོས་ཡོད་གནས་ཚུལ་མ་ཤེས་དགོས་དུས་སློབ་གྲྭ་ཚོས་སྐབས་དེ་དུས་ལབ་སོང་། ང་ཚོ་རྒྱ་རིགས་ཚོ་ལ་འབྲེལ་བ་བྱེད་དུས་དཀའ་ངལ་ཞེ་པོ་ཞིག་འདུག་ང་ཚོས་ལབ་རྒྱུ་ད་དེ་དཀའ་ངལ་ཏན་ཏན་ཡོད་རེད། དེའི་ལས་ཀ་དེ་ག་རེ་ཟེར་ན་ངང་རྒྱུད་རིང་པོ་གཅིག་དང་འགྲེལ་བཤད་ཀྱི་ལམ་ནས་བྱེད་ཡ་ཞིག་མ་གཏོགས་ཐུག་པའི་ཉི་མ་དང་པོ་དེ་ལ་ཡ་རྒྱ་རིགས་དེ་ལམ་སང་བསམ་བློ་འགྱུར་བ་བཏང་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་སོ་སོ་སློབ་གྲྭའི་ནང་ལོག་པ་རེད། སོ་སོ་ལས་ཀ་བྱེད་དུས་རྒྱ་རིགས་ལ་འབྲེལ་བ་བྱེད་ཡ་ནང་ལོགས་ནས་ང་ཚོས་ད་ཁ་སང་ཚོགས་འདུར་ཕེབས་མཁན་མི་དེ་ག་དེ་ཚང་མ་ཕེབས་མ་ཐུབ་ནས་རེད་བ། དེ་ནང་ནས་མི་ལྔ་དྲུག་ཅིག་གིས་མ་འོངས་པ་ལ་ཡ་སོ་སོའི་ས་ཆ་སློབ་གྲྭ་བསྡད་ཀྱི་ཡོད་ནའི་རེད། ག་པར་བསྡད་ཀྱི་ཡོད་ནའི་རེད། བསྡད་དུས་རྒྱ་རིགས་ཐུག་ཡོང་དུས་ཨ་ལས་ད་རྒྱ་རིགས་ལ་འབྲེལ་བ་བྱས་ཟེར་དེ་གལ་ཆེན་པོ་ད་ག་ཚོད་རེད་ཟེར་ཁ་སང་ཚོགས་འདུར་སྐད་ཆ་བྱུང་སོང་། རེད། འདི་འདྲས་ཅིག་ལ་འགྲེལ་བཤད་རྒྱབ་དུས་ཙམ་པ་རྒྱབ་སྟངས་རྒྱབ་ལུགས་འདི་འདྲས་དགོས་ཀྱི་རེད་ཟེར་གྱི་འདུག་རེད། ཨ་ནི་ཡིག་ཆ་མེད་སོང་ནས་འདི་འདྲས་ཡག་པོ་ཡོད་རེད་ཟེར་གྱི་འདུག་ཟེར་བྱེད་དུས་ལམ་སང་རྒྱ་རིགས་ཐུག་པ་དང་དྲན་ཡག་ཡོད་རེད་པ། འོ་ད་འདི་ཚོགས་འདུ་ཚོགས་པའི་དགོས་པ་དང་ཟབ་སྦྱོང་སྤྲོད་པའི་དགོས་དམིགས་བཅས་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་རེད། ད་འདི་ནང་གི་ད་ཐེངས་ཀྱི་ཟབ་སྦྱོང་ནང་གི་ཅིག་དོན་ཚན་གཉིས་པ་དེ་ག་རེད། ད་རྒྱ་རིགས་ལ་འབྲེལ་མཐུད་བྱེད་པའི་སྐབས་སུ་དམིགས་ཚད་ག་འདྲ་ཞིག་འཛིན་དགོས་ཀྱི་རེད་ལབ་པ་དེ་ད་ག་གཅིག་པ་རེད་བ། ད་ག་རེད། ང་ཚོ་འདིའི་ནང་ནས་དཔེར་ན་འདི་རེད། ད་ངས་ཟབ་སྦྱོང་སྤྲད་ཡ་དེ་ག་རེད་ཟེར་ན། ད་མར་བཤད་ཡ་དེ་དབུ་མའི་ལམ་གྱི་སྲིད་བྱུས་སྐོར་རེད། བྱས་ཙང་ངས་དེ་དུས་ཁོང་ཚོ་ལབ་ད་དབུ་མའི་ལམ་གྱི་སྲིད་བྱུས་ཟེར་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཚིག་བཞི་འདི་ག་རེ་ཟེར་ན་གཅིག་པ་མ་རེད་བ། དབུ་མའི་ལམ་གྱི་སྲིད་བྱུས་འདི་1960་རེ་གྲངས་ནས་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་ངེས་ཅན་ཡོད་པ་འདི་ང་ཚོས་ཤེས་དགོས་པ་དེ་གལ་ཆེན་པོ་རེད། ད་ང་ཚོ་ཟབ་སྦྱོང་ཆུ་ཚོད་1-2་ཀྱི་ནང་ལོགས་ལ་ཡ་ཆ་ཚང་བཤད་མ་ཐུབ་ནས་ང་ཚོས་སྙིང་བསྡུས་དང་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གིས་རལ་གྲི་གནམ་གཡུག་བྱས་བྱས་བཙན་བཀའ་བཏང་བཞག་པ་མ་ཡིན་པ། རྦད་དེ་1970་དོན་གྲངས་ནས་བྱས་བྱས་མང་པོ་ཅིག་ལ་གོ་བསྡུར་གནང་། དེ་ནས་བརྒྱུད་རིམ་ཆེན་པོ་བཞི་བརྒྱུད་བྱས་མང་གཙོའི་ལམ་ནས་གཏན་ལ་ཕབ་པའི་སྲིད་བྱུས་ཡིན་པ་འདི་ཨ་ནི་རྒྱ་རིགས་ཀྱི་བསམ་བློའི་ནང་བླུག་དགོས་ཡ་གལ་ཆེན་པོ་རེད། དེའི་ནང་ནས་ང་ཚོ་ཚོགས་འདུ་མང་པོ་ཚོགས་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གནད་འགག་ཆེ་ཤོས་དེ་ག་རེ་ཆགས་ཡོད་རེད་ཟེར་ན། 64.7%་གྱི་བོད་པས་མོས་མཐུན་ཡོད་པའི་སྲིད་བྱུས་འདི་རྒྱ་རིགས་ལ་འགྲེལ་བཤད་རྒྱག་གལ་ཆེན་པོ་རེད་གཅིག་རེད། བྱས་ཙང་འདི་འདྲས་མིན་པ་བྱས་ཐོབ་ཏུ་ཁ་ལ་ཡ་དབུ་མའི་ལམ་གྱི་སྲིད་བྱུས་ལབ་ཡིན་ན་རྒྱ་རིགས་ཀྱི་སེམས་ལ་ཡ་ཟུག་ཡག་དེ་ཁག་པོ་རེད། རེད། བྱས་ཙང་འདི་འདྲས་ཀྱི་འགྲེལ་བཤད་རྒྱབ་ཡོང་དུས་ཁོང་ཚོའི་བསམ་བློའི་ནང་ལ་ཡ་ཁ་ཤས་ཀྱིས་ཚོར་སྣང་ཡག་པོ་བྱུང་། ཏན་ཏན་གྱི་ད་ཟབ་སྦྱོང་ཡོད་པ་དང་མེད་པ་བྱས་ན་ཡོད་པ་དེ་ཏན་ཏན་ཕན་ཐོགས་ཆེ་རེད། བླ་མ་སྐྱབས་ལགས། ད་འདི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་གྱི་ག་རེ་ད་བོད་རྒྱ་དང་མཛའ་འབྲེལ་ཚོགས་པ་གི་ནང་གི་ལས་ཀ་བྱས་ནས་ཉམས་མྱོང་ཡོད་ཙང་། ད་རྒྱ་རིགས་ཀྱི་དེའི་ནང་ན་ཅིག་རྒྱ་ནག་གུང་ཁྲན་ཏང་ལ་དགའ་ཞེན་བྱེད་མཁན་དང་རྒྱ་ནག་གཞུང་ལ་དགའ་ཞེན་བྱེད་མཁན་དང་ངོ་རྒོལ་བྱེད་མཁན་གཉིས་ཆ་ཡོད་པ་དང་། ཡང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་དང་མེད་མཁན་ཟེར་ན་འདྲ་གི། ཡང་བོད་ཀྱི་གནས་སྟངས་ཤེས་མཁན་དང་མི་ཤེས་མཁན་དང་རིགས་མང་པོ་ཞིག་ཡོད་ཙང་། ཁྱོད་དེའི་སྒང་ནས་ཅིག་ཁོ་རང་ཚོ་འབྲེལ་བ་བྱས་ཏེ་ཉམས་མྱོང་ག་རེ་ཅིག་ཐོབ་སོང་། ཡང་ད་ཐེངས་ཀྱི་ཟབ་སྦྱོང་འདི་གི་ང་སློབ་ཁྲིད་དེ་ཚོ་ཡང་ག་རེ་ག་རེའི་སྐོར་ནས་ཅིག་ཉམས་མྱོང་བཤད་ཡོད་ན། ད་རྩ་བའི་ད་ཐེངས་ཅིག་བོད་རྒྱ་མཛའ་འབྲེལ་ཚོགས་པ་གི་ངོས་ནས་དམིགས་བསལ་ཁོ་ཚོ་ལ་ཧ་ལས་པའི་ཅིག་དམིགས་བསལ་གྱི་ངོ་སྤྲོད་དེ་འདྲ་བྱས་ཡོད་མ་རེད། ད་ད་ཐེངས་ངས་ཁོ་ཚོ་ལ་ཟབ་སྦྱོང་སྤྲད་ཡ་དེ་གཙོ་བོ་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་སྐོར་ལ་རེད། ད་ངས་བཤད་ཡ་དེ་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཟེར་ཡ་དེ་ཁྲིམས་ད་ཅིག་རྫིག་པོ་སྙིང་རྗེ་བོ་ད་དུས་ཙམ་པ་ཡག་པོ་ཅིག་ཡོད་རེད་དེ། ལག་ལེན་རྩ་བ་ཉིད་ནས་བསྟར་ཐུབ་ཀྱི་མེད་པ། ད་བསྟར་ཐུབ་ཀྱི་མེད་པ་དེ་རྒྱུ་རྐྱེན་གང་ཐུག་བསྡད་ཤག་ད་གུང་ཁྲན་ཏང་ཟེར་ནས་སྒེར་གཅོད་བྱེད་མཁན་གྱི་ད་ཚོགས་པ་ཅིག་ཡོད་དུས་ཙམ་པ། ཁྲིམས་ག་ཚོད་བཟོ་བ་ཡིན་ན་ར་ད་ཁོ་རྩ་བ་ཉིད་ནས་ལག་ལེན་ན་བསྟར་ཐུབ་ཀྱི་མེད་པ་གི་རྒྱུ་མཚན་ད། ད་མ་འོངས་པ་ན་དེ་ལག་ལེན་ན་བསྟར་དགོས་ན། ད་ཆ་རྐྱེན་ག་འདྲས་ཀྱི་སྒོ་ནས་ཐབས་ཤེས་བྱེད་དགོས་ཡ་ད། ད་དེ་འདྲའི་འདྲ་བོ་ད་རྩ་བའི་ཅིག་རྩ་བའི་དུས་ཚོད་ཐུང་ཐུང་རེད། ད་དུས་ཚོད་སྐར་མ་45་རེད། སྐར་མ་45་རང་ད་ལྟ་གོང་གསུངས་པ་ནང་བཞིན་རེད། ད་ང་ཚོ་ཅིག་ཕྲ་ཞིང་ཞིབ་པ་ཟིག་འགྲེལ་བཤད་རྒྱག་ཡག་དུས་ཚོད་ཡང་མི་འདུག་སྟེ། དེའི་ནང་ང་ད་ལྟ་དྲི་བ་དྲིས་ལན་ཅིག་ཡོང་གི་ཡོད་རེད། རེད། དེ་འདི་ཙམ་པའི་ཅིག་རོབ་ཙམ་ཟིག་མར་འགྲེལ་བཤད་བརྒྱབ་ན་ཡང་དོ་སྣང་བྱེད་མཁན་འདི་ཚོས་ཨ་ལས་ད་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ཟེར་ཡ་འདི་འདྲ་ཅིག་འདུག་ཨ་ཟེར་ནས་སོ་སོ་རང་ཉིད་ཀྱི་དོ་སྣང་བྱེད་ཤོག་ཟེར། མ་འོངས་པ་ན་ད་ད་ལྟ་དུས་ཚོད་ཐུང་ཐུང་འདི་འདྲ་གི་ནང་ནས་ ཁྱོད་ཚོ་ལ་ཕྱོགས་འདྲ་བོ་ཅིག་བསྟན་པ་རེད། ད་སོ་སོའི་ངོས་ནས་དོ་སྣང་ཅིག་བྱས་པ་ཡིན་ན་དེའི་ནང་ན་ག་རེ་འགྲིག་གི་འདུག་ག་རེ་འགྲིག་གི་མི་འདུག་ཟེར་ཡ་སོ་སོ་གི་ད་རྣམ་དཔྱོད་ཀྱི་ཐག་གཅོད་ཡ་རེད། དེ་འདྲ་ཞུ་རྒྱུ་བྱུང་། ལགས་སོ། ད་མཚམས་འདི་འདྲ་ཉན་མཁན་རྣམ་པ་ལ་ངོ་སྤྲོད་ཞུ་ར། དེ་རིང་གི་ལས་རིམ་ནང་དུ་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་བྱས་པའི་རྒྱ་རིགས་ལ་འབྲེལ་མཐུད་བྱེད་པའི་ཐད་ཀྱི་ཟབ་སྦྱོང་གི་སྟེང་བགྲོ་གླེང་བྱེད་བཞིན་པ་ཡིན། ད་ལྟ་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་གིས་ཡང་ཁ་པར་བཏང་ནས་ཡོང་ངེས་དེ་རིང་གི་སྐུ་མགྲོན་རྣམ་པ་གཉིས་ལ་ཐད་ཀར་དུ་དྲི་བ་བཏང་ཆོག་དང་པོ་དེ་རྒྱ་གར་ནས་ཚེ་དབང་དཔལ་འབྱོར་ལགས་རེད། ཚེ་དབང་དཔལ་འབྱོར་ལགས་དྲི་བ་ཡིན་ན་བསམ་ཚུལ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ཨ་ནི་དེ་རྣམ་པ་ཚང་མ་ལ་གཏམ་དཔེ་བཤད་པའི་ཆ་གཅིག་ང་དྲི་བ་གང་ཡང་མེད་དེ་ངས་འབོད་སྐུལ་ཞུ་ཡས་ཡོད། འབོད་སྐུལ་དེ་གང་ཡིན་ན་ཚོགས་འདུ་ཚོགས་ཚར་བའི་རྗེས་ཨ་ནི་ཁོང་དེའི་གྲུབ་འབྲས་དེ་མཐོང་གི་ཡོད་མེད་དེ་ད་དབྱིན་ཇི་ནང་ལ་ཞུས་ཡོད་ན་ཕོ་ལོ་ཨབ་བྱེད་ཀྱི་རེད། ཕོ་ལོ་ཨབ། སོ་རེད། ད་རྣམ་པ་ཚོས་ཨ་ནི་ཁོང་རྒྱ་རིགས་ཨ་ནི་ཁོང་རེ་ལྟོས་ཟེར་ཚོགས་འདུ་ཚོགས་ཚར་བ་རེད། ད་མ་འོངས་ཚོགས་འདུ་ཚོགས་ཚར་བའི་ཚོགས་མི་ཚོས་རྒྱ་རིགས་ཚོས་འབྲེལ་བ་ག་རེ་བྱས་ཤག་དེ་ཚོ་དེ་ཞིབ་འཇུག་བྱས་བྱས་ནས་སླར་ཡང་ཨ་ནི་ཁོང་ན་མ་འོངས་པར་ཚོགས་འདུ་ལ་རེ་བྱས་པ་ཡིན་པ་རེད། བྱུང་དུ་སོང་བས་ཁེ་ཁོ་རེ་བྱུང་སོང་ཟེར་བཤད་ཡས་བྱུང་བ་ཡིན་ན་ཨ་ནི་ཕལ་ཆེར་གྱི་ཕན་ཐོགས་ཆེན་པོ་མི་འདུག་བསམ་པ་དེ་ནི་ང་རང་བསམ་ཚུལ་ཡིན། སོ་རྣམ་པ་ཚོས་དེ་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། ཀུན་དགའ་ལགས། ད་དྲི་བ་ད་ཁྱེད་ཚོགས་འདུ་འདི་གི་སྐོར་ནས་གྲུབ་འབྲས་ག་རེ་བྱུང་བ་དང་ད་རྒྱ་རིགས་ལ་འབྲེལ་མཐུད་བྱས་ནས་ད་རག་བར་དུ་འབྲེལ་མཐུད་བྱུང་བ་གྲུབ་འབྲས་ག་རེ་བྱུང་བ་དེ་ཚོ་ཅིག་ཡང་སྙན་ཐོ་ངོས་ནས་ཅིག་ཡོད་ན་མེད་ན་དེ་གི་སྐོར་ནས་བརྗོད་གི་འདུག་བ། ལགས་རེད། འདི་ད་ལྟའི་ཁོ་རང་གི་མིའི་དགོངས་འཆར་དེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ང་ཚོ་ལས་ཀ་ག་རེ་ཡིན་ནའི་ལས་ད་ང་ཚོའི་མཐའ་མའི་དམིགས་ཡུལ་དེ་འགྲུབ་ཐུབ་ཡོད་རེད་ཡོད་མ་རེད་ཟེར་དེ་རེད་པ། དེ་ཡིན་དུས་ད་རེས་ཀྱི་ཚོགས་འདུ་དེ་ཆ་བཞག་པ་ནས་ད་དཔེར་ན་འདི་རེད། རྒྱ་རིགས་འབྲེལ་མཐུད་པ་གསུམ་ལ་ཆ་བཞག་པ་ཡིན་ན་ཚོགས་འདུ་ཚར་ལོག་པའི་རྗེས་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཏན་འབེབས་ལ་ག་རེ་ཡོད་རེད་ཟེར་ན་ཟླ་བ་གསུམ་གསུམ་གྱི་ཐོག་ལ་ཡ་ལས་བསྡོམས་རེ་རེ་ཕུལ་དགོས་ཀྱི་ཡོད་རེད། ད་ལས་བསྡོམས་འདིའི་ནང་ལ་ཡ་ད་འདས་པའི་ཟླ་བ་གསུམ་ནང་ལ་ཡ་ག་རེ་བྱས་ཡོད་རེད་ཟེར་ཞོར་བ་དེ་ག་དེ་རེད། ལྷག་པར་དུ་ཁ་སང་ཚོགས་འདུ་འདིའི་ནང་ལ་ཡ་ཁོང་ཚོ་རང་མོས་ཁོང་ཚོས་ཐག་གཅོད་བྱེད་ཡ་གཅིག་ག་རེ་ཟེར་ན་ཁ་སང་སློབ་གྲྭ་འདི་གའི་ཐོག་ནས་ཁོང་ཚོ་ཚོགས་པ་བཟོས་སོང་། ཚོགས་པ་བཟོས་རྗེས་ད་མ་འོངས་པ་ཚོགས་པ་འདིའི་ཐོག་ནས་ཨ་ནི་ཁོང་ཚོས་སོ་སོ་སོའི་ས་གནས་ལོག་ནས་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་འདི་ཏན་ཏན་བྱེད་ཀྱི་ཡིན། ད་འདི་བྱས་ནི་ད་ཁྱེད་རང་ཚོ་ལ་ཡ་དཔེར་ན་དཀའ་ངལ་ག་རེ་ཡོད་རེད། བྱས་པའི་ནང་ལ་དྲི་བ་ག་རེ་འདུག་འདི་དང་ཚོགས་པ་འདི་དང་ཕྱི་འབྲེལ་ལས་ཁུངས་རྒྱ་ཡིག་སྡེ་ཚན་གྱི་ལས་བྱེད་ཅིག་ཐད་ཀར་འབྲེལ་བ་བཟོས་བཞག་ཡོད་རེད། དེ་ཡིན་དུས་ང་ཚོ་དེ་རེད་འདི་བྱས་པ་ཡིན་ཟེར་ཕར་ཚུར་བཏང་། ཕྱི་འབྲེལ་ལས་ཁུངས་ནས་མར་ལམ་སྟོན་གནང་ཡིན་ན་གནང་ཡོང་དུས་འདི་ཏན་ཏན་གྱི་ད་ལྟ་ཁོང་གི་བཀའ་འདྲི་གནང་བ་གཞིར་བཟུང་གི་ལན་ང་ཚོ་ལས་ཀ་ག་རེ་བྱས་ཡོད་རེད་ཟེར་ཞོར་བ་དེའི་ཐོག་ལ་ཡ་ཏན་ཏན་གྱི་ཕན་ཐོགས་ཡོང་གི་རེད་བསམ་གི། ད་སྤྱི་ཡོངས་ཀྱི་ག་རེ་ཟེར་རྒྱ་རིགས་ཀྱི་ལས་དོན་འདི་ལ་ཡ་འདས་པའི་ཉམས་མྱོང་ལ་ཆ་བཞག་པ་ཡིན་ན་ཕྱོགས་ཚང་མས་འབད་བརྩོན་བྱས་པ་ལ་བརྟེན་གྲུབ་འབྲས་དེ་ཆེན་པོ་ཐོན་ཡོད་རེད། ལགས་སོ། ད་ང་རང་དུས་ཚོད་མང་པོ་ཅིག་མི་འདུག་མདོར་བསྡུས་ཅིག་གསུང་རོགས་གནང་། ད་ད་ཐེངས་ཀྱི་ཟབ་སྦྱོང་གི་དོན་ཚན་གསུམ་པ་དེ་ད་འབྲེལ་ལམ་དེ་ག་འདྲ་བྱས་ནས་འཛུགས་དགོས་ཀྱི་རེད་དེ་གི་རེད་སྐོར་ནས་རེད་འདུག་བླ་མ་ཁྱེད་ལ་སྐར་ཆ་30་ནང་མདོར་བསྡུས་ཅིག་གསུང་རོགས། ད་འབྲེལ་ལམ་ངའི་བསམ་པ་ཡིན་ན་རྒྱ་ནག་འབྲེལ་བ་བྱེད་ཡ་འབྲེལ་ལམ་དེ་རྒྱ་ཆེར་གཏང་དགོས་བསམ་གྱི་འདུག་དྲིལ་བསྒྲགས་ལས་ཁུངས་ཀྱི་རྒྱ་སྐད་སྡེ་ཚན་ཡིན་ན་ར་དཔེ་རྒྱ་ཆེར་བཏང་། ཕྱི་རྒྱལ་ནས་ད་ལྟ་ད་དཔེ་ཆ་དཔེར་ན་སྐུ་ངོ་ནང་བཞིན་གྱི་རྒྱ་རིགས་འབྲེལ་མཐུད་པ་ད་ང་ཚོ་བོད་པ་ཡོད་ས་ས་ཆ་ག་ས་ག་བ་བཙུགས་ནས་ད་རྒྱ་མི་གི་ཕྱོགས་ལ་ང་ཚོ་བོད་དོན་དེ་ཁྱབ་བསྒྲགས་བྱས་པ་ཡིན་ན་རྒྱ་མི་གི་ཕྱོགས་ཀྱི་ད་མང་ཚོགས་ལ་དོ་སྣང་ཡོད་མཁན་ད་དེ་ཚོ་ཕྱི་ལོགས་ནས་འོ་དེ་ཙམ་པ་ཁོ་ཚོ་བྱས་ནས་ད་མར་རྒྱ་ནང་ཁྱབ་བསྒྲགས་བྱེད་དགོས་ཡ་གི་བརྒྱུད་ལམ་དེ་ད་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ལགས་སོ། ཀུན་དགའ་ལགས་མདོར་བསྡུས་ཤིག་ལགས་རེད། ད་འདི་མ་འོངས་པ་མུ་མཐུད་བྱས་ལས་དོན་འདི་ཤུགས་རྒྱག་དགོས་ན་ད་འདིའི་ཐོག་གི་ལས་དོན་འདི་བོད་དོན་དཀའ་རྙོག་སེལ་ཡག་གི་ཐབས་ལམ་གལ་ཆེན་པོ་རེད་ཤག་བསམ་བསམ་འདི་བོད་པ་ཚང་མའི་བསམ་བློའི་ནང་ཡོད་ན་ལས་ཀ་འདི་ལ་ཡག་ཤུགས་རྒྱག་ཡ་ལས་ཏན་ཏན་གྱི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ལྷག་པར་དུ་ག་རེ་ཟེར་ང་ཚོ་རྒྱ་རིགས་གཞོན་སྐྱེས་ལ་ཡ་རྒྱ་རིགས་ནང་ད་རིགས་མང་པོ་ཡོད་པའི་ནང་ནས་རྒྱ་རིགས་གཞོན་སྐྱེས་ལ་འབྲེལ་བ་བྱས་ནས་ཁོང་ཚོའི་བསམ་བློའི་ནང་ལས་ཀ་དེ་དཀའ་ངལ་དཔེ་ཡོད་རེད། ད་ལས་སླ་པོ་ཁྱོན་ནས་ཡོད་མ་རེད། རེད། ཁོང་ཚོའི་བསམ་བློའི་ནང་ལ་ཡ་ཨ་ལས་ད་བོད་པ་ཟེར་ཡ་བཤད་པ་འདི་རྒྱུ་མཚན་ལྡན་པ་རེད་ཤག་ཟེར་བཟོ་ཡ་འབྱོར་བ་རེད། ད་འདི་གནད་འགག་ཆེན་པོ་ཞིག་རེད་ཤག་ལགས་སོ། ཐུགས་རྗེ་ཆེ་ལགས། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ཀུན་དགའ་བཀྲ་ཤིས་ལགས་དང་ནས་བླ་མ་སྐྱབས་ལགས་གཉིས་ཀ་ཡིན། རྣམ་པ་གཉིས་དེ་རིང་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་སྲིད་ཇུས་དང་འབྲེལ་བའི་གནད་དོན་མང་པོ་ཞིག་གི་ཐད་ནས་དམིགས་བསལ་གྱི་བཅར་འདྲི་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དུས་ཐོག་ཏུ་གཟིགས་པར་ཞུ། ཐུགས་རྗེ་ཆེ། བཀའ་དྲིན་ཆེ།